སྐྱིད་སྒྲོལ་མ་ཡིན། ཡང་བསྐྱར་མཇལ་བ་དགའ་པོ་ཞེ་དྲག་བྱུང་། Welcome to my YouTube channel. ད་རེས་ཀྱི་བརྙན་ཐུང་འདི་ཁྱེད་རྣམ་པ་ཚོའི་སྤྱན་ལམ་ལ་ག་རེ་ཞིག་ཕུལ་འདོད་བྱུང་སོང་ཟེར་ན། ང་རང་ཚོ་ས་ག་ཟླ་བ་གི་ཚེས་པ་15་སླེབས་རེད། ཚེས་པ་15འི་ཉིན་མོ་འདི་ལ་ང་རང་ཚོའི་ཕུན་ཚོགས་བདེ་སྐྱིད་ཚོགས་ཁང་ནང་ལོགས་ལ་ནི་ང་རང་ཚོ་ཚེས་པ་15འི་ཞོགས་ཀས་ཀྱི་ནི་གུ་རུ་འབུམ་ཚོགས་གནང་སོང་། ད་དེའི་རྗེས་ལ་ནི་ཉིན་གུང་རྒྱབ་ལ་ནི་ང་རང་ཚོ་དབང་ནི་སྤྱན་རས་གཟིགས་རྒྱལ་བ་རྒྱལ་མཚན་གྱི་དབང་གནང་ཡ་རེད་ཤག་དཔེ་མི་སྲིད་ཀྱི་མི་མང་པོ་ཕེབས་ཤག་དེ་འདི་རེད་ང་ཚོ། བཀྲ་ཤིས་བདེ་ལེགས་ཚེ་རིང་རྒྱལ། རིག་འཛིན་དོན་གྲུབ་ཀྱི་ཕྱག་དཔེ་ལ་གཟིགས་པ་ལ། ཤོག་གྲངས་21། ཡབ་སྲས་མཆོག་གི་དངོས་གྲུབ་བརྙེས། ལགས། བསོད་ནམས་བཟང་མོ་ལགས། ཨ་མ་ ཚེ་དབང་ལྷ་མོ་རྣམས་ནི་སྐོར་525། ཉི་མ་དབང་མོ་ནི་སྐོར་25། ཚེ་རིང་སྒྲོལ་དཀར་རྣམས་ནི་སྐོར་55། ཚེ་འདས་དཔལ་ལྡན་ཆེད་དུ་སྐོར་25། བསྟན་འཛིན་སྲུང་མ་རྣམས་ནི་སྐོར་25། བློ་གྲོས་ཕུལ་ཆེན་དང་ཕུལ་ཆེན་དང་ཕུལ་ཆེན་པར་དང་ཕུལ་དཔལ་ལྡན་ཆེད་དུ་ནི་སྐོར་25། བསོད་ནམས་བསྟན་འཛིན་དང་ཚེ་རིང་དཔལ་སྒྲོན་རྣམས་ནི་སྐོར་25། བསྟན་འཛིན་ཀུན་གྲོལ་དང་བསོད་ནམས་དཔལ་ལྡན་བསོད་ནམས་བསྟན་འཛིན་ཀུན་གྲོལ་ནི་སྐོར་25། ཐུབ་བསྟན་དཔལ་གྱི་ལྷ་མོ་ནི་སྐོར་25། བསྟན་འཛིན་ཚེ་སྒྲོན་དང་བསྟན་འཛིན་འོད་སྟོང་ནི་སྐོར་25། བསྟན་འཛིན་བྱང་ཆུབ་བསྟན་འཛིན་བཀྲ་ཤིས་ཚེ་དབང་ནི་སྐོར་25། བཀྲ་ཤིས་བདེ་ལེགས། ནམ་རྒྱུན་དུས་ག་ཚོད་སོང་ན་སོང་དེ་རིང་སོང་མ་སོང་ཅེས། བཀྲ་ཤིས་བདེ་ལེགས། ཁ་ལག་ལན། ཁ་ལག་ལན་ཙ་ཅེ། ཁ་ལག་ལན་གྱི་མཉམ་མང་པོ་ཞིག་བྱེད་འདུག་ད་ཉི་མས་ལེན་དགོས་ད། ཁོ་ན་ན་བེ་རེ། ཆོས་ཀྱི་བླ་མ་ཀྱི་རེད། ད་ག་རེ་དམ་བཅའ་ཐུག་པ་འདི་རེད། ཨ་མ། ཆོས་ཚར་ཤག་སེ་ར་བྱེས་ཀས། སེ་ར་བྱེས་སྐད་གྲགས་ཚ་ཤོས་དམ་ཅན་ཐུབ་པ། ང་ཚོ་དེ་ང་རའི་དེ་ལ་ཕྱི་ལོགས་ཞལ་ལག་མཆོད་བསྡད་ཤག་དེ། ཕྱི་ལོགས་ཞལ་ལག་མཆོད་བྱས། ཞལ་ལག་མཆོད་བྱས་བསྡད་འདུག་ད། ཞལ་ལག་མཆོད་བྱས། ཞལ་ལག་མཆོད་བྱས། ཞལ་ལག་མཆོད་མཁན་ཚང་མ་འདུག་བཞུགས་འདུག་ད། འདི་ལ་རྒྱན་ཆ་བཏགས་ཡོད། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་མོ། དེ་ཡང་གཞན་མི་འདུག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་མཆོག་ཏུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་མཆོག་ཏུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་དམ་པའི་དེ་རྣམས་ཕྱག་འཚལ་ལོ། བདེ་བྱེད་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་ཀུན་བཟང་བ་ཡེ་ཤེས་རྒྱ་མཚོ་ཚིག་གི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་བླ་མེད་མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ནོར་བུ་ཁྱོད་ལ་ཕྱག་འཚལ་ལོ། རྡུལ་བྲལ་ཁྱོད་འདྲ་སྲིད་པ་གསུམ་ན་མཆིས། མཉམ་མེད་རྡོ་རྗེ་ཚེ་བརྟན་པ་ཐམས་ཅད་ཀྱི་ཡོན་ཏན་པ། མཆོག་གྱུར་པ་ཞིང་གྱུར་མཛོད་ལ་ཕྱག་འཚལ་ལོ། འགྲོ་ནས་འགྲོ་བའི་ལམ་ཡངས་པའི་བསླབ་པ་དག་ལ་རབ་ཏུ་ཞིང་གི་དམ་པ་ཡོན་ཏན་ནུས་པ་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཁྱོད་ཀྱི་སྒྲ་ཐོས། བདག་དང་བདག་དང་བཅས་པའི་ལྷ་ཚོགས་ནི། སྲིད་པའི་མཚོ་འགྲོ་བ་སྒྲོལ་བར་ཤོག། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཡུལ་གཞན་ན། བཅོམ་ལྡན་འདས་རྒྱལ་བའི་བདག་ཤཱཀྱའི་བུམ་པ་རེ་ལ་དགེ་སློང་གི་དགེ་འདུན། དགེ་འདུན་ཆེན་པོ་རྣམས་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་དག་ཅིང་ཕུང་པོ། ཟླ་བ་འདི་ནི་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པར་བྱ། བདེ་བ་ཐོབ་ཆེད་དུ་བསྡད་མ་བསྡད་མ་བྱུང་བ་རེད། ད་ད་རེས་ང་རང་ཚོ་དངོས་གནས་ཚོ་ནི་དགེ་བ་རྒྱ་ཆེན་པོ་ཅིག་བསགས་ཐུབ་ཡོད་རེད། དེ་ཡང་དེ་ནི་ང་རང་ཚོ་ད་ལྟ་བར་དུ་མ་ཤེས་པའི་གི་བཀའ་དྲིན་རེད་གསུང་གི་འདུག་ག། ཧ་གོ་སོང་ར། ད་དེ་ཡིས་ད་ང་རང་ཚོ་ད་ལྟ་དེ་མ་ཤེས་པ་དེ་ཡི་བཀའ་དྲིན་གི་ད་རེས་གི་དེ་ནི་ས་ག་ཟླ་བའི་གི་དུས་ཆེན་ཁྱད་པར་ཅན་དེ་ལ་ང་རང་ཚོ་དགེ་བའི་རྩ་བ་རྒྱ་ཆེན་པོ་བསགས་རྒྱུ་བྱུང་བ་རེད། ཡིན་ཙང་དེ་ང་རང་ཚོ་གི་ངོས་ནས་ལ་དགེ་བའི་རྩ་བ་ཁ་སང་བཤད་པ་ནང་བཞིན་གི་དགེ་བའི་རྩ་བ་རྒྱ་ཆེན་པོ་ཡོང་བ་ལ་སོ་སོ་ལ་ཀུན་སློང་རྒྱ་ཆེན་པོ་དགོས་པ་རེད། ཀུན་སློང་རྒྱ་ཆེན་པོ་དེ་ཧ་ལས་པའི་གལ་ཆེན་པོ་རེད། ཀུན་སློང་དེ། ཀུན་སློང་དེ་རྒྱ་ཆེན་པོ་ཞིག་ཤུགས་ཆེན་པོ་ཞིག་ཡོང་ན་སྦྱོར་བ་དེ་ཡང་ཤུགས་ཆེན་པོ་ཞིག་ཡོང་གི་རེད། སྦྱོར་བ་ཤུགས་ཆེན་པོ་ཞིག་བྱུང་ན། འབྲས་བུ་དེ་ཡང་ཤུགས་ཆེན་པོ་ཞིག་ཡོང་གི་རེད། དཔེར་ན་ང་རང་ཚོ་འཇིག་རྟེན་པ་ཡིན་ན་དེ་ཡོང་གི་རེད་ཟེར་རེད། དཔེར་ན་ཚོང་རྒྱག་འདོད་ཀྱི་བློ་དེ་ཤུགས་ཆེན་པོ་སོང་ན། ཚོང་པ་དེ་ཚོང་རྒྱག་འདོད་ཀྱི་བློ་དེ་ཤུགས་ཆེན་པོ་སོང་ན་ཚོང་ཤུགས་ཆེན་པོ་རྒྱག་གི་ཡོད་རེད། ཚོང་ཤུགས་ཆེན་པོ་རྒྱག་སོང་ན་ཁེ་བཟང་ཡང་ཤུགས་ཆེན་པོ་ཡོང་གི་ཡོད་རེད། ཨོ་དཔེ་དེ་ནང་བཞིན་གྱི་ང་རང་ཚོ་ད་རེས་ཀྱི་ཀུན་སློང་རྒྱ་ཆེན་པོ་དེ་བྱས་ཡོད་པ་དེ་ཞེ་དྲག་རེད། དེ་མ་ཚད་དེ་ནི་ད་རེས་ང་རང་ཚོ་གི་དེ་མང་ཆེ་བ་དེ་ད་རུང་200་300་ཟེར་ཞིག་འདུག་ཟེར་གི་འདུག་བ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡོད་པ་ནང་བཞིན་ང་རང་ཚོ་མི་གཞན་དག་ཅིག་ཕར་ཁག་བཀལ་གི་ཡོད་རེད་བ། ཁོས་ང་ལ་ཆེས་ཆེ་སོང་། ཁོས་ཆེས་ཆེ་སོང་ཟེར་ཕར་ཟེར་ན་སོ་སོ་གི་དེ་ཕར་ལ་ཧ་ལོ་མ་ཟེར་ན་སངས་རྒྱས་ཡིན་མདོག་མདོག་བྱས་ནས་བསྡད་བསྡད་གི་འདུག་བ། སོ་སོ་དྲང་པོ་དྲང་བཞག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནང་བཞིན་ཅིག་ཡིན་མདོག་མདོག་ཕ་རོལ་པོ་དེ་བྱ་གི་མི་འདུག་ཟེར་ཕར་ཅོ་ཅོ་གི་མཛུབ་གུ་བཙུགས་གི་འདུག་བ། དེ་ད་ལྟ་བར་དུ་ནོར་འཁྲུལ་རེད། དེ་ནང་བཞིན་གི་ད་ངའི་གི་ལ་ད་དེ་ལ་ཁག་རྒྱག་རེད་བ། རྗེས་སུ་རྗེས་མ་བཤད་ས་ཡོད་ར། བཤད་ཤེས་ས་ཡོད་མ་རེད་ལ། བཤད་མི་ཤེས་ཀྱི་དེ་ཡག་པོ་རེད་ཤག་ཁོ་ཆོ་ག་བྱེད་པ་ཡིན་ཚེ་ཚང་མ་ཚ་བྱས་དེ་མ་སོ་འགྲོ་ས་མི་འདུག་རེད་པ། ཡིན་ན་ཡང་ང་རང་ཚོ་དེ་ངས་ང་རང་གི་ངོས་ནས་ལ་ནས་ཁྲིད་ཤེས་ལ་ཤེས་རྩ་བ་ཉིད་ནས་བྱས་མེད་ད། དངོས་གནས་དྲང་གནས་ཐབས་མཁས་བདག་རྒྱུད་ལེགས་པ་དང་སྒྲུབ་བྱ་གནང་བ་དེ་ཚོ་ལ་ད་བལྟས་ཚེ་ཕན་ནའང་སོང་ནས་མ་གཏོགས་ང་རང་གི་དེ་ལས་ལ་ཤེས་ན་དེ་ནི་རྩ་བ་ཉིད་ནས་བྱས་མེད། དཀའ་ལས་དང་འདུས་ཏེ་རྩ་བ་ཉིད་ནས་མ་བྱས། དེ་སོང་ཙང་དང་སྣོན་མ་སོགས་ཡིན་ན་ཡང་ཀུན་སློང་དེ་ཡག་པོ་བྱེད་ཀྱི་ངོས་ནས་དབང་དེ་བྱེད་ཀྱི་ཡིན་ན་ང་རང་ཚོ་གང་ག་ལ་ཡག་པོ་ཅིག་ཡོང་ས་རེད། རེད་བ། འོ་དེ་སོང་ཙང་ངས་མང་པོ་བཤད་མི་དགོས་པ་བྱས། དོན་ནི་ཆོ་ག་རྒྱས་པ་རེད། ཆོ་ག་རྒྱས་པ་ཡིན་ན་ངས་སྐད་ཆ་དེ་མང་པོ་ཅིག་བཤད་བཞག་ན་ཨ་ནི་ང་རང་ཚོ་དུས་ཚོད་དེ་མེད་མཁན་རེད་འགྲོ་གི་རེད་བ། དུས་ཚོད་དེ། ང་རང་ཚོ་གི་དཔོན་པོའི་བཀའ་རེད། དེ་ལ་ཞི་བའི་སྦྱོང་བ་ཟེར་གི་འདུག་སྦྱོང་བ་ཟེར་གི་འདུག་ཨ་ནི་ཚོ་སེ་གོལ་དེ་ཚོ་ཡག་ཐག་སྐོར་ར་གཡོ་སྐོར་ཡག་པོ་རྒྱག་གི་ཡོད་རེད། དེ་སེ་གོལ་དེ་ཚོ་ཁ་ཡག་བཏང་ནས་དེ་ལ་ཞི་བའི་སྦྱོང་བ་ཟེར་གི་འདུག་ད་འདི་ནས་ཚོ་སྐོར་ར་ཕྱི་སྐོར་རྒྱག་ནས། ཆད་མེད་དུ་བསྒྲགས་ནས་གང་ཕྱི་སྐོར་རྒྱག་དེར་སོ་ཁ་དེ་མར་བཏགས་གི་འདུག་དེ་ལ་དྲག་པོའི་སྦྱོང་བ་ཟེར་གི་འདུག་ཧ་གོ་ཚར་རེད་བ། ཨོ་མ་སུམྦྷ་ནི་སུམྦྷ་མུ་གེ་ན་གེ་ན་མུ་གེ་ར་བ་ཨ་ན་ཡོ་བ་ར་བེ་ཨ་ན་ཙ་ཧོ་ཕེ། ཨོ་མ་སུམྦྷ་ནི་སུམྦྷ་མུ་གེ་ན་གེ་ན་མུ་གེ་ཨ་ན་ཡོ་བ་ར་བེ་ཨ་ན་ཙ་ཧོ་ཕེ། ཨོ་མ་སུམྦྷ་ནི་སུམྦྷ་མུ་གེ་ན་གེ་ན་མུ་གེ་ན་མུ་གེ་ཨ་ན་ཡོ་བ་ར་བེ་ཨ་ན་ཙ་ཧོ་ཕེ། ད་ད་རེས་ཁྱོད་རང་ཚོ་ལ་རས་དམར་པོ་ཅིག་དམར་པོ་ཅིག་དང་མེ་ཏོག་གཙང་མ་ག་བཀྲམ་སོང་ངས། ཅིའི་ཕྱིར་རྗེས་འགྲོ་ནོ་སྐྱབས་མགོན་ལ་ཡར་ཕུལ་གི་རེད། གཙོ་བོ་ལ། སྐྱབས་མགོན་ལ་གཙོ་བོ་ལ་ཡར་ཕུལ་གི་རེད། སྐྱབས་མགོན་ལ་གཙོ་བོ་དེ་གི་ཟླ་བའི་གི་སྟེང་དུ་རྡོ་རྗེ་རྩེ་ལྔ་པོ་ཀ་ཡར་ལོང་ཡོང་གི་ཞེས་སོ་ལོང་ཐུབ་པ་འདི་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གོ་གོ། དེ་ཡི་སྟེང་དུ་དོན་དམ་བྱང་ཆུབ་ཀྱི་སེམས་དེ་ཡར་ལོང་ནས་དེ་ཅི་ཡར་ལོང་ཡོང་གི་ཞེས་སོ་ལོང་ཐུབ། དེ་ཕ་ན་ལ་ཡོད་རེད། བླ་མ་ལ་ཡོད་རེད། སོ་སོ་ལ་ཡོད་རེད། ད་དེ། ཁོ་ཚོ་རང་སོ་སོ་ལ་ཡོད་རེད། ཡི་གེ་ཆུང་ཆུང་ལ་བྱེད་དགོས་མ་རེད། རྡོ་རྗེ་ལྔའི་རྩེ་ལྔ་པའི་རྣམ་པ་ཅན་དག་ཀྱང་ཨོཾ་སརྦ་ཡོ་ག་སིདྡྷི་ཨུ་པ་ཏཱ་ཡ་མི། དེ་ལ་ཐམས་ཅད་རྣལ་འབྱོར་གྱི་ཟས་ཟེར་གི་འདུག་ད། རྡོ་རྗེ་དེ་གཉིས་ཀ་བཏེགས་ནས་ཨོཾ་ས་ར་ཏེ་ས་མ་ཡ་ཏོ་མ། ཧཱུྃ་སིདྡྷི་མེ་ཏ་ཡ་ཏ་སི་ཀ། ད་ཁྱོད་རང་ཚོ་མགོ་ལ་རྡོ་རྗེ་བཞག་ནས་འདི་སུས་སོ་སོ་སོ་བྱོན་པ་བྱེད་ག་རེད། ཧ་གོ་ད། ཁྱོད་རང་ཚོ་ལ་ད་ལྟ་དེ་རེད་བ། གསང་བ་སྡོམ་པ་རེད། ཁྱོད་རང་ཚོ་ད་ལྟ་དེ་དབང་དེ་ཐོབ་ཚར་རེད། ཁྱོད་རང་ཚོ་སྐལ་བ་བཟང་པོ་རེད་དེ། དེ་དབང་མ་ཐོབ་པ་དེ་ཚོ་ལ་བཤད་ཆོག་གི་མ་རེད་ཟེར་གི་འདུག་འདི་ཚོ་མེད་ན་ཡང་འགྲིག་གི་འདུག་ཁ་ཤས་ནང་ལ་གསང་བ་སྡོམ་པ་དེ་མ་བཤད་ན་ཡང་འགྲིག་གི་རེད་ཟེར་ཏེ། ད་དེ་ཚོ་ཡོད་པ་ནང་བཞིན་ངས་དེ་རོགས་དེ་བཤད། རྡོ་རྗེ་ལག་པ་གཉིས་ཀྱིས་བརྗིད་དེ་ཧཱུྃ་ཛ་ཧཱུྃ། ད་ད་རེས་དེ་རེད། ཨ་ཀུམ་བྷི་ར་ཧཱུྃ། ད་ཁྱོད་རང་ཚོ་དེ་མེ་ཏོག་དེ་དེ་ཡི་སྐད་ཆ་རེད། དེ་མེ་ཏོག་དེ་མ་ཟེར་ཏེ་ཆུ་མགོ་ལ་ཡར་ཕུལ། དེ་ནས་མར་ཕུལ། ད་ལྟ་དེ་ད་ལྟ་མགོ་ལ་བཞག་ན་འགྲིག་རེད། ད་ལྟ་དེ་ཚོ་དུ་མ་རེད། དེ་ནས་མར་ད་ལྟ་མར་གནོང་དགོས་རེད་བ། ཞེས་ཤེས་ཀྱི་རྩ་ནས་མ་ལ་ནི་ཁྱོད་རང་སོ་སོ་ཤེས་ཀྱི་ལབ་ཡིན་ནི་ཁ་ཁ་རེད། རེད་བ། སོ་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 ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཤེས་ཀྱི་ལབ་མགོ་ལ་བཞག་ཤོག་རེད། དེ་ནི་ད་ཨེ་མ། ཨེ་མ། སིདྡྷི་མཾ། དེ་ཚ་སོ་རེད། ད་སྐོར་ར་སོ་རྒྱག་ག་ར། མ་ཧཱ་ར་ཏ། མ་ཧཱ་ར་ཏ། སིདྡྷི་ཏ། སིདྡྷི་ཏ། སུ་ཏོ་ཁོ། སུ་ཏོ་ཁོ། སུ་སུ་ཁོ། མེ་ཏ་ས་ཏོ། ཨེ་ད་ཨེ་མ་སིདྡྷི་ཧཱུྃ། མ་ཧཱ་ར་ཏ། མ་ཧཱ་ར་ཏ། སིདྡྷི་ཏ། སིདྡྷི་ཏ། སུ་ཏོ་ཁོ། སུ་སུ་ཁོ། ག་ཛ་ས་ཏོ། ཨེ་མ་སི་ཏ་མམ། འོ་དེ་གི་སྐོར་ར་སོ་རྒྱག་ད་ཕྱག་ཤོག་དེ་ལ་ལས་ག་ད་སྐྱབས་འགྲོ་གི་གཙོ་བོ་དེ་དག་བཙལ་ག་རེད། ད་དེ་ལ་རིགས་སུ་ཕྱག་འཚལ་ཡི་དམིགས་པ་བྱེད་ག་རེད། འདི་རིགས་སུ་ཕྱག་འཚལ་ཧ་གོ་ད་ར་བ། འདི་སྔགས་དེ་རྗེས་ཟློས་བྱེད་ཤོག་ཨ། ཨོཾ་ན་མ་ཏེ་ཧཱུྃ། ཨོཾ་ན་མ་ཏེ་ཧཱུྃ། ཨོཾ་ན་མ་མེ་ཧཱུྃ། ཨོཾ་ན་མ་མེ་ཧཱུྃ། ཨོཾ་ན་མ་ཧཱུྃ་སྭཱ་ཧཱ། ཨོཾ་ན་མ་ཧཱུྃ། འོ་ད་སྐུ་གསུང་ཐུགས་དེ་རེད་དེ་རེད། དེ་བྱས་ནས་དེ་ཡོད་པ་ཐམས་ཅད་ཀྱི་རིགས་སུ་ཆོས་ཀྱི་དེ་ན་ངས་ཁྱེད་ལ་རྡོ་རྗེ་ཡེ་ཤེས་བཤད་པར་བྱ་སྟེ་ཞེས་གོང་ནས་ཀྱང་དེ་ཡོད་པ་ཐམས་ཅད་ཀྱི་དངོས་གྲུབ་དང་ཀྱང་ཐོབ་པ་དེ་ལ་དངོས་གྲུབ་གཞན་ནོ་ཅོག་ལྟ་ཅི་ལྟ་མེད་ཀྱང་གཅིག་གིས། ག་རུ་བླ་མ་དེ་དང་བླ་མ་དེ་མཚན་དེ་ཚོ་བྱེད་ཀྱི་མི་འདུག་དབང་བསྐུར་མང་པོ་ཞུ་ལགས་སོ། མཉན་ཡོད་སྒོ་མོ་ཕྱེ་ལགས་སོ་ཟེར་འདུག་བ། མཉན་ཡོད་སྒོ་ཕྱེ་ཐག་སོང་ཟེར་དབང་མང་པོ་ཞུས་ནས། ག་རེ་ཟེར་སོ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 ་དམྱལ་ལ་འགྲོ་ཟེར་གི་དེ་བྱེད་དགོས་ཡོད་རེད་བ། དོན་ཚན་ཡག་པོ་གསུང་གི་ཡིན་ན་ནི་ཡག་འགྲོ་ཟེར་གི་དེ་མདུན་དུ་དེ་གསུང་གི་འདུག་བ། དེ་ནི་ཁྱེད་ཀྱིས་དམྱལ་བའི་ཆེ་བ་རྡོ་རྗེ་གདན་ལ་གསོལ་བ་བྱེད། དོན་ཚན་བསོད་ནམས་དངོས་གྲུབ་དེ་རྡོ་རྗེ་བདུད་རྩི་ཆུ་འཐུང་ཞིག་ཨོ་པེ་ཏ་མེ་ཏ་ཨོ་ད་ཁ་ཚ་ཁྲ་ཁྲ་ཁྲ། དེ་ཕྱིན་ཆད་ཁྱེད་ཀྱི་ཕྱག་ན་རྡོ་རྗེ་ང་ཡིན་གྱི་ངས་འདི་ཤེས་ཤིག་ཅེས་བསྒོ་བ། གང་ཡིན་པ་དེ་ཁྱེད་ཀྱིས་བྱ་དགོས་སོ། ཁྱེད་ཀྱིས་ང་ལ་བརྙས་པ་མ་བྱེད་ཅིག་བྱས་ན་ཡ་ང་བ་མ་སྤོང་བ་འཆི་བའི་འཆི་བའི་དུས་བྱས་ན་དམྱལ་བ་ལྟུང་བ་ཇི་ལྟར་རེད། བླ་མ་བརྙས་མེད་ཟེར། བླ་མ་ལ་བརྙས་བཅོས་བཟོ་གི་ཡིན་ན་དམྱལ་བ་ལ་འགྲོ་ཟེར་གྱི་རེད། ཧ་གོ་ད་དུས་ནོར་མགོ་དང་པོ་དེ་རེད། རྩ་ཚིག་དང་པོ་དེ། རྩ་ཚིག་14་དང་རྩ་ཚིག་18་དེ་ནས་ཡོད་རེད། རྩ་ཚིག་དང་པོ་དེ་བླ་མ་ལ་བརྙས་པས་ཟེར་ནས། ཧ་ལས་པའི་སྡིག་པ་ཆེན་པོ་རེད། བླ་མ་ལ་ཡང་ང་རང་ཚོ་ཞབས་ཕྱི་བྱེད་དེ་ནས་བྱས་ན་ཕན་ཡོན་ཆེན་པོ་རེད། ཕར་ཕྱོགས་བླ་མ་ལ་བརྙས་པས་བྱེད་ཀྱི་ཡིན་ན་དཔེ་མི་སྲིད་པ་སྡིག་པ་ཆེན་པོ་རེད། ཧ་གོ་ས་རེད་པ། ད་ལྟ་རྩ་ཆེན་དུ་འདུག་ག་རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཨོཾ་གེ་སར་བ་དྲི་མ་སྤོང་ལས་ཆེ། ལྕགས་ཀྱུ་དཀར་པོ་ཟླུམ་པོ་ཧས་མཚན་པ། སྤྱི་བོར་རླུང་གི་དཀྱིལ་འཁོར་སྔོན་པོ། ཡང་ཡིག་གིས་མཚན་པ་ལ་ཡང་སྙིང་གར། དཀྱིལ་འཁོར་ལ་ཧཱུྃ་འོད་ཟེར་འཕྲོ་གིས་འཕྲོ་བས་མཚན་པ་སྦྱར། རང་གི་སྙིང་ག་ནས། འོད་ཟེར་འཕྲོས་ཕྱོགས་བཅུའི་སངས་རྒྱས་དང་བྱང་སེམས་དཔའ་ཐམས་ཅད་ཐུགས་རྗེ་ཆེན་པོའི་དཀྱིལ་འཁོར་དེ་མེ་ཏོག་ཕྲེང་དབང་རེད། འོ་དེ་འདི་འདུག་དེ་འདུག་འོ་མེ་ཏོག་ཕྲེང་བའི་དབང་། རང་གི་སྙིང་ག་ཉི་མ་ལ་ཧཱུྃ་དྲ་བ་འཕྲོ་མ། མིག་གཉིས་ལ་ཧཱུྃ་འོད་ཟེར་འབར་བ་རེ་རེ། ཨོཾ་རྡོ་རྗེ་སེམས་དཔའ་ཚེ་བྱེད་ཀྱི། མིང་གིས་མ་ནི་མཚན་མ་སྟེ། ཤེས་པའི་ཐུགས་རྗེ་ཐུགས་རྗེ་བའི། རྡོ་རྗེ་མིང་ནི་བླ་ན་མེད། ཤར་གྱི་སྒོ་དེར་རྡོ་རྗེ་རིགས་ཀྱི་ཁྲོ་བོ། ཧ་གོ་ས་རེད་བ། རྡོ་རྗེ་རིགས་ཀྱི་ཁྲོ་བོ། ཤར་དུ་རྡོ་རྗེ་མཁའ་འགྲོ། ལྷོ་རུ་ཆེན་མཁའ་འགྲོ། ལྷོ་རུ། ཨ་རེ་ཨོ་རེ་རེ། ལྷོ་རུ་ཆེན་རིགས་ཀྱི་ཁྲོ་བོ། ནུབ་སྒོ་པདྨ་རིགས་ཀྱི་ཁྲོ་བོ། བྱང་སྒོ་ལྷའི་རིགས་ཀྱི་ཁྲོ་བོ། ཤར་དུ་རྡོ་རྗེ་མཁའ་འགྲོ། ལྷོ་རུ་ཆེན་མཁའ་འགྲོ། ནུབ་ཏུ་པདྨ་མཁའ་འགྲོ། བྱང་དུ་ལས་ཀྱི་མཁའ་འགྲོ། དབུས་སུ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ། ཡབ་ཡུམ་ཏེ། ཁོ་རྟེན་དང་བརྟེན་པའི་དཀྱིལ་འཁོར་མངོན་སུམ་དུ་མཐོང་ཞིང་སོ་སོ་དམིགས་པ་བྱེད། ཁྱོད་རང་ཚོ་ད་ལྟ་ཤོག་སྟེ། དེ་སྔ་ལྟ་ཆོག་གི་མ་རེད་བ། ད་ལྟ་ལྟ་བ་དཀའ་བ་ཡིན་ཙང་དེ་ནི་དཀྱིལ་འཁོར་ཐམས་ཅད་མངོན་སུམ་དུ་མཐོང་སོང་སོ་སོ་དམིགས་པ་བྱེད། ད་འདི་ག་འདི་ཇི་སྟེ་མཛད་བྱུང་བ། ཨོཾ་རྡོ་རྗེ་དཀྱིལ་འཁོར་ཆེན་པོ་བདག་གིས་མཐོང་། ཨོཾ་གསང་བའི་དཀྱིལ་འཁོར། དཀྱིལ་འཁོར་ཆེན་པོ་བདག་དབང་བསྐུར། ས་མ་ཡ། ཧོ་ཧོ་ཧོ་ཧོ། ཨོ་ཡ་དེ་རེད་ད། ད་དེ་དཀྱིལ་འཁོར་དུ་ཞུགས་པའི་སྐབས་དེ་རེད། ད་ཞུགས་ནས་དབང་ལེན་པ་དེ་རེད། ད་དེ། ས་གཞི་སྤོས་ཀྱིས་ཆུ་ཡི་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར་ཏེ། ས་གཞི་ཤིན་ཏུ་མི་ལྡན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡིད་དང་མཛེས་པ་རི་རབ་མཎྜལ་ལ། མི་གཡོ་དང་ཡང་། ད་དེ་ཇི་སྟེ་བྱེད་ཞུ་བ་ལགས་ཀྱི་ཐལ་མོ་སྦྱར་ནས། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཕྱིན་ཆད་ཇི་ལྟར་རྩ་བ་ལྟར། གཙོ། བདག་ཀྱང་བཅག་པའི་དོན་གྱི་ཕྱིར། ནམ་མཁའི་རྡོ་རྗེ་དེ་དག་གཙོ། བདག་ཀྱང་བཅག་པའི་དོན་གྱི་ཕྱིར། ནམ་མཁའི་རྡོ་རྗེ་དེ་དག་གཙོ། ཨོ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། བདག་དང་དབང་རྫས་བུམ་ཆུས་སྟོང་པ་ཉིད་དུ་གྱུར། ད་དེ་ལ་ང་རང་ཚོ་རྒྱལ་བ་རིགས་ལྔ་ཡི་དབང་རེད། མི་ཕྱེད་པ་ཆེ་ཡི་དབང་རེད། ཧ་གོ་ས་རེད་བ། རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་རེད། དེ་ནས་ད་རྡོ་རྗེའི་དབང་དང་དྲིལ་བུའི་དབང་དང་དེ་འདྲ་ཡོད་རེད། དེ་ནི་མི་རྒྱལ་བ་རིགས་ལྔ་དེ་རྡོ་རྗེ་སློབ་མའི་དབང་རེད། ད་དངོས་གནས་ཁོ་དེ་ཟེར་བ་ད་ནི། ཤིན་ཏུ་མི་ལྡན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་གངས་རི་ར་བའི་ པས། སྲིད་བདེ་བ་ལྡན་གྱུར་ཅིག་ཡི་དམ་གུ་རུ་རཏྣ་མི་ཤིགས་གན་རྐྱལ་ལ་བདེ། ཆེན་པོའི་ལུས་ཀྱིས་འགྲོ་བ་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོད་དང་མཉམ་སྦྱོར་བས། ནུས་ལྡན་བདེ་ཆེན་ཡེ་ཤེས་སྒྱུ་མའི་སྣོད། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། དཀར་ལྗང་གྲུ་བཞི་ནག་པོའི་གཟུགས་བརྙན་ལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་རབ་བརྟན་ཅིང་། འཇིག་རྟེན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཕགས་ཚོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་བ་རྒྱ་མཚོ་མཐར་ཕྱིན་པའི། དཔལ་ཆེན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། དཀོན་མཆོག་དུས་གསུམ་རྒྱལ་བ་ཐམས་ཅད་ལ། དཀར་ལྗང་གྲུ་བཞི་ནག་པོའི་གཟུགས་བརྙན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གན་རྐྱལ་རབ་བརྟན། འཇིག་རྟེན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཇི་སྐད་གསུངས་པའི་གང་གི་དངོས་གྲུབ་སྩོལ་བ་ལ། དཀར་ལྗང་གྲུ་བཞི་ནག་པོའི་གཟུགས་བརྙན། མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གན་རྐྱལ་རབ་བརྟན། འཇིག་རྟེན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་པར་བྱེད་པ། མི་ཕམ་མངོན་སུམ་འཇམ་དཔལ་ཡེ་ཤེས་ཅན། རྣམ་དག་རྡོ་རྗེ་ཐོག་མ་མེད་ཅིང་། མི་འཁྲུགས་འཕགས་པའི་དགེ་འདུན་ཐམས་ཅད་ལ། དཀར་ལྗང་གྲུ་བཞི་ནག་པོའི་གཟུགས་བརྙན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གན་རྐྱལ་རབ་བརྟན། འཇིག་རྟེན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་མི་ཡུལ་དུ་འགྲོ། ཡུལ་དང་ཉམས་དང་རོལ་པའི་རྩེད་འཇོ་ཡིས། གནས་སུ་ལམ་བཟང་འགྲོ་ལ་འགྲོ་ཟེར། མཁའ་འགྲོའི་ཚོགས་རྣམས་ལ། དཀར་ལྗང་གྲུ་བཞི་ནག་པོའི་གཟུགས་བརྙན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གན་རྐྱལ་རབ་བརྟན། འཇིག་རྟེན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱས། མི་འབྲལ་རོལ་པའི་མདུན་དུ་ཉེར་བཀོད་ནས། བསྟན་དང་དེ་འཛིན་སྐྱོང་བའི་ཐུགས་བརྩེ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། དཀར་ལྗང་གྲུ་བཞི་ནག་པོའི་གཟུགས་བརྙན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་གན་རྐྱལ་རབ་བརྟན། འཇིག་རྟེན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དད་དང་བློ་མོས་སྐྱབས་ཀྱི་མཆོག་རྣམས། ཆོས་གྲགས་ཉི་མའི་མགོན་པོའི་གསོལ་འདེབས་དང་། མི་ཚེ་བློ་བཟང་བསྟན་འཛིན་རྒྱ་མཚོ། ས་གསུམ་མི་ཤིགས་མི་འགྱུར་མི་ལུས་པ། ཕྱོགས་བཞིར་ཡོངས་གྲགས་རྡོ་རྗེ་སྙིང་པོ་འདི། བསྐལ་པ་བརྒྱར་མཉམ་མེད་རྟག་བརྟན་ཤོག་རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། ཉིད་དུ་ཕྲག་པར་བཟུང་བའི་རླབས་ཆེན། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར། དེ་དུས་རྫོགས་ལྡན་སྐལ་བཟང་བདག་གི་མགོན། མི་ཕྱེད་ངལ་འཚོ་གཅིག་ཏུ་མཐའ་གྲོལ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག་ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་གཟུགས་སུ་ལྡང་མེད། དཀར་ཞིང་འདྲ་བའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་སྐྱོང་རྒྱ་མཚོ།